ཕོ་མཚར་པོ་མི་ལ་རས་པ་ཁྱོད། ད་ཁོ་རང་ཁོ་རང་གསུང་བ་རེད་བ། ཡིན་རྒྱུ་ཕོ་མཚར་པོ་སུ་རེད། ང་ཚོ་རེད། མི་ལ་རས་པ་མ་རེད། ང་ཚོ་རེད་ད། ཕོ་མཚར་པོ་དེ། ཁ་ནས་ཅིག་བཤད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 ་འཇོན་རྒྱུ་གང་ཡང་མེད་པ་ཅིག་ལ་ཡང་རེད་འདུག་བ། མང་པོ་ཅིག་བཤད་བཤད་བཤད་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ལབ། འགག་ལ་ཐུག་པའི་སྐབས་སུ་ཐ་མལ་པ་ལྷག་བསྡད་མཁན། འོ་དེ་རེད། ཕོ་མཚར་པོ་མི་ལ་རས་པ་ཁྱོད། གྲོས་རང་གཏམ་རང་ལ་འཕེན་པའི་དབྱངས། གྲོགས་གཏམ་སྙན་འཆད་པའི་མི་དང་བྲལ། ད་གནས་རི་ཁྲོད་ལ་བསྡད་པ་ཡིན་ན་དེ་ནི་སྐད་ཆ་སྙན་པོ་བཤད་མཁན་ཡོད་མ་རེད། ད་ལྟ་ང་ཚོ་ཆོས་བྱེད་ཀྱི་ཡིན་ཟེར་ག་བྱས་ཆུ་ཚོད་11་ཙམ་ལ་ཡར་སྒོ་རྡུང་ཕར་འགྲོ། རེད་བ། ག་རེ་བཟོས་ཡོད། མོག་མོག་བཟོས་ཡོད། ད་ང་ཚོ་སྐད་ཆ་བཤད་དོ་མ་རེད། རེད། སྐད་ཆ་བཤད། ཀོ་ཧྥི་བཟོ། ཇ་བཟོ། ཇ་ཡ་བོད་ཇ་བཟོ། བོད་ཇ་ལ་ཡང་མར་གསར་པ་བླུགས། རེད་འདུག་བ། དེ་ནས་ད་ནེ་པ་ལི་སྐད་དེ་མ་སོང་ན་སྒོ་བླུགས་བསྡད་དེ་ད། རེད་འདུག་བ། དེ་ནས་ཁྱོད་མགོ་ངའི་སྣ་ཁྱོད་སྐེ་ངའི་མཆུ་ཏོ་ཟེར་ལབ་ད་བསྡད་དེ་རེད། རེད་འདུག་བ། ཆུ་ཚོད་དང་པོ་ད་དང་པོ་ཕྱེད་ཀ་ཙམ་བར་དུ། སྐད་ཆ་སྙན་པོ་ཡོད་ན་ཕལ་ཆེར་ཆུ་ཚོད་3་པ་ཙམ་བར་དུ་བསྡད། ད་ཆུ་ཚོད་3་པ་ཙམ་ནས་ཆུ་ཚོད་ཞིག་ལྟ། ཨའུ་ད་ཉིན་ཐུན་དེ་ད་ཆག་སོང་། ད་གཡུག་ཞོག་སང་ཉིན་བྱས་ན་མ་རེད་ཟེར་བ་ཞིག་སྐད་ཆ་མུ་མཐུད་ནས་བཤད། ཡང་ཁྱོད་ཕོར་པ་དང་ངའི་ཐ་ལེན་ཟེར་ལབ། འདུག་སེ་བྱས། ད་དེ་ནས་མར་ཕྱི་ལོགས་ཐོན་ཡོང་པའི་སྐབས་སུ་ལ་ཡང་། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བ་ཅན་བཛྲ་གུ་རུ་སྔགས་ཁ་ཤས་ཅིག་བསགས། གུ་རུ་རིན་པོ་ཆེ་ཡིད་ལ་དྲན་གྱི་ཡོད་མ་རེད། ཡིན་ན་ཁ་སྐྱག་ལང་ཤོར་སོང་རེད་བ། འོ་དེ་ཚོས་བཛྲ་གུ་རུ་ཅིག་ཡོད་བགྲངས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་ཅན་སྤྱན་རས་གཟིགས་ཡིད་ལ་དྲན་ཡོད་མ་རེད། ཁ་སྐྱག་ལང་ཤོར་བའི་མ་ཎི་འདོན། ཁ་སྐྱག་ལང་ཤོར་བའི་བཛྲ་གུ་རུ་འདོན། ཁ་སྐྱག་ལང་ཤོར་བའི་གི་ཨ་ནི་སྒྲོལ་མའི་གཟུངས་སྔགས་བསགས། འོ་འདུག་སེ་བྱས། ད་དགོང་མོ་རེད་དུས་ཙམ་པ་ལ་ཡང་དགོང་མོའི་ཁ་ལག་ཅིག་བཟོ། ཡང་དེ་ལ་ཅིག་ད་རེས་པ་ཞིག་ད་རུང་དྲིལ་བུ་ཅིག་སྤྲོད་སྤྲོད་སྤྲོད་ཅིག་བྱེད་ཁ་བྱས། སྦྱིན་བདག་འདུག་བསམ་ན་ནི་ད་རུང་རོལ་མོ་ཅིག་ཡང་བརྡུང་། རེད་འདུག་ག་ཕྱི་ལོགས་དེ་བ་ལ། སྦྱིན་བདག་མེད་ན་དྲིལ་བུ་སྤྲོད་སྤྲོད་ཅིག་བྱས། སུ་ཡང་མི་འདུག་བསམ་ན་དེ་ཉལ་བསྡད། འོ་འདུག་སེ་རེད། དེ་ནས་ཆུ་ཚོད་8་པ་ཙམ་རེད་སོང་ན་དེ་ནས་མོ་བལ་དེ་ཡར་ཁ་ཕྱེ། ད་ནས་ཅིག་འཛམ་བུ་གླིང་གི་ཇུས་གཏོགས་ཚང་མ་ཅིག་བཙལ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 ་ཆུ་ཚོད་11་བར་དུ་བསྡད། དེ་ནས་མིག་དམར་པོ་ཆགས། མིག་ནས་ཆུ་འཛག་དེ་ནས་ཉལ་ཤག་བེ་ཏྲི་རྫོགས། གློག་མེད། འོ་འདུག་སེ་ད་ཉལ་བཞག་པ་རེད། རེད་འདུག་བ། ད་ཉལ་རན་པའི་སྐབས་སུ་ལ་དཀོན་མཆོག་གསུམ་མཁྱེན་ནོ་ཟེར་ཡག་འདྲ་མི་རྟག་པ་དེ་ཚོ་ད་ཕར་བཞག་ཤོག་རེད་འདུག་བ། ད་ཉལ་རན་ཙམ་པ་ལ་ཁོ་རང་སང་ཉིན་ཞོགས་ཀས་ཡར་ལངས་སོང་ན་ཡང་ངས་མི་ལ་མགོ་དེ་འདྲ་ཞིག་བསྐོར། རྫུན་དེ་འདྲ་ཞིག་བཤད་བསམ་པའི་གྲ་སྒྲིག་ཆ་ཚང་བྱས། དེ་ནས་ཉལ། འོ་འདུག་སེ་ད་དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་མ་རེད་བ། ད་མི་ལ་རས་པ་འདྲ་པོ་ཆགས་འཇིགས་ནས་སྐྲག་ནས། དེ་རིང་ཤི་ཡོང་ངམ་སང་ཉིན་ཤི་ཡོང་ངམ། ཚེ་ལ་རྟག་པ་དང་བརྟན་པ་གང་ཡང་མི་འདུག་རེད་འདུག་ག་དེ་འདྲ་ཡིན་དུས་ད་ཆོས་ད་ལྟ་ཉིད་ནས་མ་བསྒྲུབས་ན་འཁོར་བ་འདི་མེ་ཡི་འོབས་སྲིན་མོ་གི་དུག་སྦྲུལ་གྱི་ཚང་ལྟ་བུ་འདི་འདྲ་ཅིག་ལ་ཡང་ཉི་མ་རེ་རེ་བཞིན་དུ་ང་ཚོ་གི་ལུས་ངག་ཡིད་གསུམ་སྡིག་པ་ལས་ཁ་ན་མ་ཐོ་བ་སྤྱོད་པ་འདི་ལ་ད་དལ་པོ་བྱས་ནས་བསྡད་ཕོད་ཡ་དང་ལྷོད་ལྷོད་བྱས་ནས་བསྡད་ཕོད་ཡ་དང་། ཕར་ཚུར་སྤྱི་བཏང་གི་དེ་ག་ས་དོན་དག་མེད་པ་ཆ་ཙམ་བཤད་ཡག་གི་དུས་ཚོད་དེ་ད་འཇིགས་སྐྲག་ཅིག་ལ་བརྩིས་ནས་དེ་ནས་ཉམས་ལེན་གནང་གི་ཡོད་རེད་བ། རེད་འདུག་བ། དེ་འདྲ་ཡིན་དུས་ད་སྐད་ཆ་བཤད་ལོང་མེད་པ་རེད། འཛུམ་བསྟན་ལོང་མེད་པ་རེད། དགྱེས་ལོང་མེད་པ་རེད། འཁོར་བའི་སྡུག་བསྔལ་འདི་ལ་བསམ་ན། འཁོར་བའི་སྡུག་བསྔལ་གྱི་རྒྱུ་ལས་ཉོན་སྟོབས་ཆེན་པོ་འདི་ལ་བསམ་ན། དེའི་རྩ་བ་བདག་ཏུ་འཛིན་པའི་གི་བློ་དེའི་སྟོབས་ཆེ་ཆུང་ལ་བསམ་བློ་བཏང་པ་ཡིན་ན། ད་ནི་ལྷོད་ལྷོད་བསྡད་ཡ་གཅིག་དང་སྐྱིད་པོ་བསྡད་ཡ་གཅིག་དང་གཅིག་གི་དུས་ཚོད་གཅིག་གི་ཕར་བསྐྱལ་ཡ་གཅིག་གི་ད་བསྡད་ལོང་མི་འདུག་ག་དེ་འདྲ་ཡིན་དུས་གྲོགས་གཏམ་སྙན་འཆད་པའི་མི་དང་བྲལ་ཟེར་ཡ་དེ་རི་ཁྲོད་ལ་བསྡད་ན་ཕན་ཡོན་དེ་ཡོད་རེད།